དེ་རིང་གནས་མཆོག་རྡོ་རྗེ་གདན་དུ་དུས་འཁོར་དབང་ཆེན་ཐེངས་34པའི་ཆོས་འབྲེལ་ཉིན་བརྒྱད་པ། དཀྱིལ་འཁོར་བརྒྱན་ཅིང་ཆོས་སྒར་ཚོགས་ཡོད་པ་ལྟར། སྔ་དྲོ་ཕྱག་ཚོད་11ཐོག་སྒྲུབ་ཞག་གི་ཞལ་འདོན་གྲུབ་བསྟུན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་འཁོར་དབང་ཆེན་གྱི་གསུང་ཆོས་ར་བའི་ཉེ་འཁྲིས་སུ་གསར་བཞེངས་ལེགས་གྲུབ་བྱུང་བ་ཕ་ཏཱས་སྒང་ཞེས་པའི་སོག་པོའི་ནང་པའི་ལྷ་ཁང་ཞིག་དབུ་འབྱེད་བཀའ་དྲིན་བསྐྱངས་ཡོད་པ་རེད། थोड़ा पीछे रहें आप लोग, थोड़ा पीछे रहें। आगे, आगे का रास्ता क्लियर रखें, पीछे रहें थोड़ा। आगे, आगे। མགོན་པོ་མཆོག་ལྷ་ཁང་དེ་གའི་བཞུགས་ཁྲིར་འཁོད་བསྟུན། སོག་པོའི་བླ་མ་མཁན་པོ་ཆོས་རྒྱ་མཚོ་མཆོག་དང་། དེ་བཞིན་མཁན་བླ་སྤྲུལ་བཅས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཎྜལ་འདེགས་འབུལ་ཞུས་ཡོད་པ་རེད། ༸གོང་ས་མཆོག་ལྷ་ཁང་དེའི་ནང་དུ་ཆུ་ཚོད་ཕྱེད་ཀ་ཙམ་བཞུགས་སོང་བའི་སྐབས་དེར། གང་ཉིད་མཆོག་གིས་ད་རེས་བོད་དང་ལོ་ངོ་སྟོང་ཕྲག་རིང་དམིགས་བསལ་འབྲེལ་བ་ཡོད་པའི་སོག་པོའི་ཆོས་གྲོགས་ཚོ་དང་ལྷན་དུ་མཇལ་རྒྱུ་དང་། དེ་བཞིན་སོག་པོའི་ནང་པའི་ལྷ་ཁང་ཞིག་སྒོ་འབྱེད་མཛད་རྒྱུ་བྱུང་བར་ཐུགས་དགྱེས་ཚོར་བྱུང་སོང་ཞེས་བཀའ་གནང་སོང་བ་མ་ཟད། ལྷག་པར་དུ་བོད་དང་སོག་པོའི་དབར་གྱི་འབྲེལ་བ་དེ་ནི་ཆོས་ཕྱོགས་ཀྱི་དད་པ་དང་དམ་ཚིག་གི་ཐུན་མོང་མ་ཡིན་པ་ཞིག་ཆགས་ཡོད་པ་བཀའ་གནང་སོང་། གཞན་དག་རིམ་པས་ཀྱིས་ནི་སངས་རྒྱས་ཀྱི་ཆོས་དེ་མཁན་པོས་གསུངས་བཞག་ནང་སངས་རྒྱས་བཅོམ་ལྡན་འདས་རང་གི་བསྟན་པ་ཡིན་ནི་བྱང་ནས་བྱང་དུ་དར་ཡོད་ཟེར་གསུངས་བཞག་དེ་འདྲའི་ནམ་རྒྱུན་གསུང་རྒྱུན་ཡོད་རེད། རྒྱ་གར་གྱི་བྱང་བོད། བོད་ནས་ཕར་ད་དུང་མུ་མཐུད་ནས་ཕར་བྱང་ཟེར་དུས་ད་ཧོར་གྱི་ཡུལ་ཁག་དེ་བྱས་བྱས། ཙང་ད་སངས་རྒྱས་པའི་ཆོས་དར་ཚར་བའི་རྗེས་ལ་ད་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་འབྲེལ་བ་དེ་ཚོང་གི་འབྲེལ་བ་མ་རེད། གང་ལྟར་ཆོས་ཕྱོགས་ཐོག་ནས་བྱས་ནས་ཅིག་དད་པ་དང་དམ་ཚིག་གི་ད་འབྲེལ་བ་དེ་དམིགས་བསལ་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་དབང་ཐོག་ནས་བཤད་པ་ཡིན་ན། རྒྱལ་དབང་ཡིན་ནི་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་སོག་ཡུལ་ལ་ཕེབས། བྱས་ནས་ཨ་ནི་ད་ཏཱ་ལའི་བླ་མ་ཟེར་མིང་འདི་ད་དུས་དུས་དེ་ཐོགས་ད་འདུག་བྱས་ནས་གང་ལྟར་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཅིག་རེད་ཤག་ཨ་ནི་སྐུ་མདུན་སྐུ་གོང་མ་ཡིན། བོད་ལ་ཡ་ད་རྐྱེན་ངན་བྱུང་ནས་མ་རྒྱ་སོག་ཡུལ་གྲུར་ཕེབས་ནས་སོག་ཡུལ་ལ་ཡ་དུས་ཡུན་གང་འཚམ་བཞུགས་འདུག་བ་ནུ་ཡ། བྱས་ཙང་ད་ང་ཚོ་བོད་སོག་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་ཅིག་རེད། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་བོད་ཀྱི་ལོ་རྒྱུས་ནང་སོག་པོ་ཁག་ཅིག་བོད་ནང་དུ་ནང་ཆོས་སློབ་གཉེར་བྱས་ནས་མཁས་པའི་དབང་པོ་རིགས་ཐོན་ཡོད་པ་བཀའ་གནང་པ་དང་ཆབས་ཅིག་ད་ལྟ་སོག་པོ་ལ་རང་དབང་ཡོད་པའི་གནས་སྐབས་འདིར། ཁྱེད་རྣམ་པས་སངས་རྒྱས་ཀྱི་བསྟན་པ་སློབ་གཉེར་དང་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་བསྟན་པ་བསྐྱར་གསོ་གནང་གལ་ཡིན་པའི་ལམ་སྟོན་འདི་ལྟར་མཛད་ཡོད། དེ་སྔ་ཡིན་ན་ཧོར་གྱི་ད་ཧོར་གྱི་ཡུལ་ཁག་ནས་ཨ་ནི་བོད་ནང་ལ་ཡ་སློབ་གཉེར་རྒྱག་ག་ཡ་ཡོང་ཕེབས་བྱས། ཨ་ནི་སློབ་གཉེར་བརྒྱབ་ནས་དངོས་གནས་པའི་མཁས་པའི་དབང་པོ་དེ་འདྲ་མང་པོ་ཞིག་བྱུང་ཡོད་རེད། ང་ཆུང་ཆུང་སྒང་ལ་ཨ་ནི་འབྲས་སྤུངས་ཨ་ནི་སེ་ར། ད་འབྲས་སྤུངས་སྒོ་མང་དང་སེ་ར་བྱེས་གཉིས་ལ་སོག་པོའི་གྲྭ་རྒྱུན། དགེ་བཤེས་ཨང་ཀི་དང་པོ་དེ་འདྲས་ང་ཆུང་ཆུང་སྒང་ལ་ཡོད། ཁོང་ཚོ་ཧ་ལས་པའི་དཔེ་ཆ་ཡག་པོ་རེད། ཨ་ནི་སྔར་འདིའི་གོང་ནས་སོག་པོའི་མཁས་པ་དེ་འདྲས་ཀྱི་དཔེར་ན་དཔལ་ལྡན་ཆོས་རྗེ་སོགས་དེ་འདྲས་ཀྱིས་ད་ཨ་ནི་ལེགས་བཤད་བརྩམས་ནས། ང་ཚོ་ཚང་མ་ལ་སློབ་སྦྱོང་བྱེད་ཡག་གི་སློབ་དེབ་ཆགས་བྱས་མཁས་པ་མང་པོ་ཐོན་འདུག་བ། ད་བར་སྐབས་ཨ་ནི་དེ་ག་ཡང་མཁན་པོ་བླ་མས་གསུངས་པ་ནང་བཞིན་རེད། བར་སྐབས་ད་བསྟན་པ་ཉམས་ཆག་ཞེ་པོ་ཕྱིན་པ་རེད། ཁྱད་པར་དུ་མགོན་པོ་མཆོག་གིས་ད་ལྟ་སོག་པོ་ཁག་ཅིག་གདན་ས་ཁག་ཏུ་སློབ་གཉེར་གནང་བཞིན་ཡོད་པ་རྣམས་ནས་རིམ་པས་སློབ་གཉེར་ཐོན་རྗེས་ཕ་ཡུལ་དུ་ལོག་ནས་བསྟན་པའི་ཞབས་འདེགས་ཞུ་དགོས་པ་རེད་ཅེས་བཀའ་འདི་ལྟར་གནང་སོང་། ངས་དེ་ག་ཡང་ད་བཤད་མ་ཐག་པ་ནང་བཞིན་སྔོན་གྱི་མཁས་པ་དཔེ་མང་པོ་བྱུང་བསྡད་པའི་ད་ཡུལ་གྲུ་ཆགས་བསྡད་དུས་ད་ཁྱེད་རང་ཚོ་རང་དབང་ཐོབ་ནས་ད་ཅིག་ནང་ཆོས་ཡར་བསྐྱར་གསོ་བྱེད་དུས་ལྷ་ཁང་ཡོད་པ་དང་ཅིག་སྐུ་གསུང་ཐུགས་རྟེན་ཡོད་པ་གཅིག་པོ་གིས་ནང་ཆོས་བསྐྱར་གསོ་བྱས་པ་ལ་ཕལ་ཆེར་གོ་ཐུབ་ཀྱི་མ་རེད། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་ག་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་རེད། ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་ཨ་ནི་ཐོས་བསམ་བྱས་ནས་སློབ་གཉེར་བྱས། ཨ་ནི་སངས་རྒྱས་ཀྱི་ཆོས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་འདི་སློབ་གཉེར་བྱས་ནས་ཕར་རིགས་པའི་ལམ་ནས་གཏན་ལ་ཕབ་ཡ་བྱས། དེ་ནས་གཏན་ལ་ཕབ་པའི་ད་དོན་འདི་ཨ་ནི་སོ་སོ་ལག་ལེན་བཀལ་ནས་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ད་ག་ད་སྒྲུབ་པ་ཉམས་ལེན་བྱས་ནས་ཨ་ནི་སངས་རྒྱས་ཀྱི་རྟོགས་པའི་བསྟན་པ་འཛིན་ཡ་གཅིག་ག་ད་ལུང་གི་བསྟན་པ་འདི་འཆད་ཉན་བྱས་ནས་འཛིན་ཡ་གཅིག་དང་རྟོགས་པའི་བསྟན་པ་འདི་སྒྲུབ་པ་ཉམས་ལེན་བྱས་ནས་ད་འཛིན་ཡ་གཅིག་འདི་མ་གཏོགས་མེད་ཟེར་ནས་ཀུན་མཁྱེན་དབྱིག་གཉེན་གྱིས་ཐག་བཅད་འདུག་ག་སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ཡ་གི། ས་དེ་འདྲ་ཡིན་དུས། ངས་ཡང་ད་བོད་པ་ཚོ་དང་ད་ག་ནང་བཞིན་གྱི་ཅིག་རྒྱ་རིགས་དང་དེ་འདྲ་གི་ནང་པ་ཚང་མ་ལ་ངས་ཟེར་བསྡད་ཀྱི་ཡོད་ད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ནང་ལ་ཡོད་ད། བྱས་ཙང་སློབ་གཉེར་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ང་རང་ཚོ་ལྷག་པར་དུ་ཡ་ད་དེ་རིང་ཁ་སང་དུས་ཚོད་དུས་21་པའི་ནང་སླེབས་བསྡད་ཡོད་རེད། ང་རང་ཚོ་སངས་རྒྱས་པའི་ཆོས་པ་ཚོ་དུས་རབས་21་པའི་ཆོས་པ་བྱེད་དགོས་རེད་ངས་འདི་འབོད་སྐུལ་བྱེད་དེ། བྱས་ཙང་སློབ་གཉེར་རྒྱག་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ངས་ནམ་རྒྱུན་རྟག་པར་ཡིན་གསུང་ཡིན་ལ་ཁྱེད་རང་ཚོ་མཇལ་བའི་ཁ་ཐུག་ལ་ད་སློབ་གཉེར་རྒྱག་དགོས་རེད་ཟེར་ནས་ངས་འབོད་སྐུལ་བྱས་ཡ་དེ་ད་དངོས་གནས་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཤེས་ནས་དད་པ་ཐོབ་པ་ཅིག་དགོས་རེད་མ་གཏོགས་ཅིག་ལམ་དང་ལུགས་སྲོལ་ལྟ་བུ་ཅིག་ཕྱིན་པ་ཡིན་ན་ཨ་ནི་ཟབ་པོ་ཡོང་མ་རེད། བརྟན་པོ་ཡོང་མ་རེད། དེར་དེ་ཁྱེད་རང་ཚོ་གྲྭ་གཞོན་མང་པོ་འདུག་ན་ཁྱེད་རང་ཚོ་ཨ་ནི་དཔེ་ཆ་བལྟས་ནས་སློབ་གཉེར་ཤུགས་རྒྱབ་ཤོག་ཨ། ཨ་ནི་ད་གྲྭ་སར་ཆ་བཞག་ནས་ད་འདི་མི་གི་ད་སྒོ་མང་གྲྭ་ཚང་གི་དེ་མཁན་པོ་དེ་ཡོད་རེད། ད་ནང་བཞིན་གྱི་བྱེད་པ་ད་བྱེད་ད་ཧ་ལམ་ཧ་ཅང་མང་ཙམ་གང་ཡོད་མ་རེད། དེ་ཡིན་ནའི་ད་སྒོ་མང་ལ་ཡང་སོག་པོ་མང་པོ་ཡོད་པ་ཡིན་དུས་ས་ནས་ད་སོག་པོ་དེ་ཡིན་དེ་གང་ལྟར་ཅིག་ཡུལ་གྲུ་གཅིག་གི་ད་སངས་རྒྱས་ཀྱི་བསྟན་པ་ཅིག་གི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་གནད་འགག་ཆེན་པོ་ཞིག་རེད་ད་ཟེར་ནས་སྔན་མ་ནས་ཞུས་བསྡད་ཀྱི་ཡོད། བྱས་ཙང་ད་ད་དུང་ཡིན་ན་ཡང་ད་ལྟ་སྒོ་མང་གྲྭ་ཚང་གི་ཐོག་ནས་ད་ག་ནང་བཞིན་བྱེས་པ་གྲྭ་ཚང་ཡིན་ནའི་རེད། བོད་ཀྱི་ཅིག་གི་མཐུན་རྐྱེན་སྦྱོར་ཡག་དེ་གི་དེ་ད་ང་ཚོ་བཙན་བྱོལ་བ་རེད། ཞེ་པོ་ཞེ་པོ་ཆགས་ཡོད་མ་རེད། ད་གང་ལས་མེད་པ་དེ་ང་ཚོ་མཉམ་ཟ་མཉམ་འཐུང་བྱས་ནས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ད་ཁྱེད་རང་ཚོ་དེ་གི་དེ་མི་གི་ད་གྲྭ་ས་ལ་ཡ་ད་དཔེ་ཆ་ལྟ་མཁན་དེ་དེ་དཔེ་ཆ་ལྟ་ཡ་ཤུགས་རྒྱག་དགོས་རེད་ད། ཨ་ནི་གྲྭ་ས་ལ་དཔེ་ཆ་བལྟས་ནས་ཨེ་དེ་ནས་རིམ་པས་ཀྱི་རང་གི་ལུང་པར་མར་སངས་རྒྱས་ཀྱི་བསྟན་པ་ཅིག་དངོས་གནས་ལུང་རྟོགས་ཀྱི་བསྟན་པ་ཡག་པོ་ཅིག་ཡང་ཚུགས་ཐུབ་ཡག་ཅིག་གི་ཨ་ནི་ཁྱེད་རང་ཚོས་ཁུར་བླང་དགོས་རེད། ཨ་ནི་ཁྱེད་རང་ཚོས་སྐབས་བབ་ཀྱི་འགན་ཆགས་བསྡད་ཡོད་རེད། ཨ་ནི་ད་ད་རེས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་འཁོར་དབང་ཆེན་ཐེངས་34་པ་གནང་པའི་སྐབས་ལ་ཨ་ནི་ད་དེ་ལ་ཆིབས་བསྒྱུར་སྦྱང་ཡ་གཙོ་བོ་ག་རེ་རེད་ཟེར་ན། ད་ལྟ་དེ་སྤྱིར་བཏང་དེ་རྡོ་རྗེ་གདན་ལ་ཨ་ནི་ད་ཅིག་ནང་པའི་ཡུལ་དུ་ཁག་གི་དགོན་པ་ཆ་ཚང་བ་ཅིག་ཡོད་རེད། ཨ་ནི་དེ་ད་ག་རང་ནང་བཞིན་གྱི་ད་ལྟ་སོག་པོ་ཟེར་ཡས་དེ་གནའ་སྔ་མོ་ནས་བྱས་བྱས་ཨ་ནི་ཕ་མེས་ནས་ཨ་ནི་ད་དཔལ་ནཱ་ལེནྡྲ་གི་ཨ་ནི་ཆོས་བརྒྱུད་འཛིན་མཁན་གྱི་ཨ་ནི་ནང་པ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་ཨ་ནི་༸སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་གསུང་གི་ཡོད་རེད། དེ་གཞིར་བཟུང་གི་ད་ལྟ་དེ་ལ་ཡ་ཨ་ནི་ཅིག་གི་དགའ་ལྡན་དགོན་པའི་གི་ངོས་ནས་ཨ་ནི་དགོན་པ་ཨ་ནི་འདུག་སེ་བྱས་ནས་ཨ་ནི་ད་ལྟ་ཅིག་གཙུག་ལག་ཁང་རྟེན་དང་བརྟེན་པ་ཨ་ནི་དེ་རིང་འདུག་སེ་བྱས་ལེགས་པོར་གྲུབ་བྱས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་དེ་ལ་ཡ་ཨ་ནི་སྒོ་འབྱེད་རབ་གནས་ལ་འདུག་སེ་བྱས་ནས་ཆིབས་བསྒྱུར་བསྐྱངས་ཡ་འདུག་སེ་རེད། ཨ་ནི་ད་དེ་ལ་ཡ་ཨ་ནི་དགེ་འདུན་པ་གི་དང་པོར་ཟེར་བ་ཡིན་ན་ཧ་ལམ་ཕལ་ཆེར་ད་ཅིག་གི་སྒོ་མང་ལ་ཨ་ནི་ད་གདུལ་བྱ་མ་ཟིན་ཅིག་ཨ་ནི་འདུག་སེ་བྱས་ནས་སློབ་སྦྱོང་གནང་གི་ཡོད་རེད། ཁོང་ཚོ་ཡ་ཆ་ཚང་ཡང་གསུང་ཆོས་ལ་འདུག་སེ་བྱས་ནས་ཕེབས་ཡོད་རེད། ད་ག་རང་ནང་བཞིན་གྱི་ཨ་ནི་སེ་ར་བྱེས་ལ་ཡ་ཨ་ནི་རྗེས་འཇུག་མ་ཟིན་ཅིག་ཨ་ནི་འདུག་སེ་བྱས་ནས་སློབ་སྦྱོང་གནང་གི་ཡོད་རེད། ཨ་ནི་འདུག་སེ་ཡང་ཕེབས་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་རྒྱུད་སྟོད་རྒྱུད་སྨད་ཨ་ནི་ད་ཅིག་གི་ག་རེ་ཟེར་ཤིམ་ལ་མཚོན་པའི་ཨ་ནི་དགེ་འདུན་པ་དེ་ནས་དགའ་ལྡན་དགོན་པ་ལ་ཡ་ཨ་ནི་ཆིབས་བསྒྱུར་ཨ་ནི་དགའ་ལྡན་དགོན་པའི་གི་མཁན་རིན་པོ་ཆེ་དང་དགའ་ལྡན་དགོན་པའི་གི་ལས་སྣེ་གཙོ་བོ་བྱས་པའི་ད་ཧ་ལམ་ད་100་མ་ཟིན་ཅིག་འདུག་སེ་སླེབས་ཡོད་རེད། ཨ་ནི་ད་ཆོས་ཞུ་བ་གི་ངོས་ནས་ཆ་བཞག་པ་སྤྱིར་བཏང་ངས་ཕྱི་ལོགས་ལ་ཡ་ཨ་ནི་སྐད་ཆ་གོ་ཚུལ་ལ་ཨ་ནི་ད་ལོ་ཡ་ཕྱི་རྒྱལ་ལ་ཨ་ནི་མི་འདུག་སེ་ཞེ་དྲག་མང་པོ་སླེབས་ཐུབ་ཡོད་མ་རེད། ཨ་ནི་ག་རེ་ཟེར་ད་ལོ་གི་ཡ་རྒྱ་གར་ལ་ཡ་དཀའ་ངལ་ཅིག་འཕྲད་པ་རེད་བ། ཨ་ནི་དེ་གི་རྐྱེན་གྱིས་ཨ་ནི་མང་པོ་ཞིག་ད་ཕེབས་ཐུབ་ཡོད་མ་རེད། ཨ་ནི་དེའི་ནང་ལོགས་ལ་ཨ་ནི་ཕྱི་རྒྱལ་ལ་མི་མང་ཤོས་དེ་ཨ་ནི་སོག་པོ་རང་འདུག་སེ་བྱས་ནས་ཆགས་བསྡད་ཤག་ག་རེ་ཟེར་ན་ད་སོག་པོ་གི་ཅིག་ཆ་ཚང་ཅིག་སོག་རིགས་ཆ་ཚང་བརྩིས་པ་ཡིན་ན་ད་ཅིག་གི་ཁལ་མིག་དང་རོ་སོག་ཁོངས་ཀྱི་སོག་པོ་དང་ཨ་ནི་དེ་ཚོ་ཡ་ཨ་ནི་ཆ་ཚང་བརྩིས་པ་ཡིན་ན་ཡ་ཨ་ནི་2500་མ་ཟིན་ཅིག་དེ་འདྲ་ཞིག་འདུག་ཟེར་གྱི་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་བ་ཚ་ཁང་ལྷ་ཁང་དབུ་འབྱེད་དང་། སོག་པོའི་ཆོས་གྲོགས་རྣམས་ལ་ལམ་སྟོན་བཀའ་སློབ་གྲུབ་རྗེས། ཉིན་རྒྱབ་དུས་དབང་གི་གསུང་ཆོས་ར་བར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་དུས་འཁོར་དབང་ཆེན་གྱི་དཀྱིལ་འཁོར་བརྒྱན་ཅིང་ཆོས་སྒར་གྱི་ཚོགས་མགོན་དུ་དབུ་བཞུགས་མཛད་ཡོད་པ་རེད། མཛད་འཆར་ལྟར་སང་ཉིན་ཕྱི་ཚེས་10་ནས་ཐེངས་འདིའི་དུས་འཁོར་དབང་ཆེན་ཐེངས་34་པའི་ཉིན་བཞིའི་དངོས་གཞི་བཀའ་དབང་དབུ་འཛུགས་གནང་གི་ཡོད་པ་དང་། ཉིན་མཐའ་མ་དེ་ཕྱི་ཚེས་14་ཉིན་བོད་མིའི་སྒྲིག་འཛུགས་ནས་མགོན་པོ་མཆོག་ལ་བརྟན་བཞུགས་གསོལ་འདེབས་ཞུས་གནང་གི་ཡོད་པ་རེད། དུས་འཁོར་དབང་ཆེན་སྩལ་ཡུལ་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།